ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན་བསམ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་འགོ་ནས་ཁའོ་ད་གོ་སྐབས་འདྲ་བོ་ཅིག་ག་རེ་སྤྲད་རེད་ལབ་ན། ད་དེ་ད་ལྟ་ཁ་སང་དུ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཚུར་ཁའོ་ད་ཅིག་དྲག་རྒོལ་སོགས་ལ་ཤུགས་ཆེ་བོ་ཞེ་བོ་ཅིག་བྱས་དེ་འདྲའི་འཆར་གཞི་བཏིང་གི་ཡོད་ཁའོ་ད་གནས་ཚུལ་ཅིག་ཐོན་སོང་བ། ད་ཡིན་ན་འདི་གི་འཆར་གཞི་དེ་ད་མཐའ་མ་དེ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁའོ་ད་ཅིག་མེད་པ་འདྲ་བོ་ཟེར་བྱས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་གང་ལྟར་འགོ་ནས་གང་ལྟར་ད་གོ་སྐབས་ཅིག་སྤྲད་རོགས། ཨ་ནི་ད་དེ་གོ་སྐབས་དེ་སྤྲད་གི་ཁའོ་ད་དམིགས་ཡུལ་དེ་ད་དེ་ད་ལྟ་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་ཁའོ་ད་ཅིག་གྲོས་བསྡུར་ཡག་པོ་བྱས་ཡིན་ནའང་རེད། ཡང་མེད་ན་ཨ་ནི་གྲོས་ཆོད་སོགས་ལ་བཞག་ཐུབ་པའི་ཆེད་དུ་གང་ལྟར་ད་གོ་སྐབས་ཅིག་སྤྲད་རོགས། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གོ་སྐབས་དེ་ཨ་ནི་གོ་སྐབས་མཐའ་མ་དེ་ཡིན་པའི་དེ་འདྲའི་གསལ་བསྒྲགས་ཅིག་ད་ལྟ་ཡང་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བྱས་འདུག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ད་དེ་གང་ལྟར་གོ་སྐབས་མཐའ་མ་དེ་ཨ་ནི་ཨི་རན་ངོས་ནས་ད་ཅིག་བེད་སྤྱོད་སོགས་ལ་ཡག་པོ་བཏང་བྱས་ཨ་ནི་ཨ་རི་མཉམ་དུ་ངེས་པར་དུ་ཁའོ་ད་ཅིག་གྲོས་ཆོད་ཅིག་བཞག་དགོས། ཨ་ནི་གལ་སྲིད་ད་དེའི་སྐབས་སུ་གང་ལྟར་ཨི་རན་ངོས་ནས་ཡང་རྦད་དེ་ཨ་རི་མཉམ་དུ་གྲོས་ཆོད་སོགས་ལ་བཞག་མ་ཐུབ་པ་ན་ཨ་ནི་དེའི་གི་རྗེས་ནས་ད་ཨ་རི་ངོས་ནས་ཕར་ད་ཨི་རན་ལ་ཁའོ་ད་ཅིག་དྲག་རྒོལ་སོགས་ཤུགས་ཆེ་བོ་ཞེ་བོ་ཅིག་བྱས་ཡིན་ནའང་རེད། ཡང་མེད་ན་ཨ་ནི་དམག་འཁྲུག་དེ་ཁའོ་ད་འགོ་ནས་འགོ་བཙུགས་ཡས་ཡིན་པའི་དེ་འདྲའི་ད་གསལ་བསྒྲགས་ཡིན་ནའང་རེད། ཡང་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཏང་འདུག་བ། ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་འགོ་ཁྲིད་ཚོ་རྦད་དེ་ཧང་སང་ཁའོ་ད་ཅིག་རྫུན་མ་ཡང་མེད་ན་སྐད་ཆ་ཐད་ཀར་ཤོད་ན་རྦད་དེ་ཧང་སང་རྦད་དེ་གཡོ་སྒྱུ་ཞེ་བོ་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁོང་ཚོ་ངོས་ནས་ཨ་ནི་ཨ་རི་མཉམ་དུ་འབྲེལ་བ་བྱེད་སྐབས་སུ་སྐད་ཆ་ཅིག་དང་ཨ་ནི་དེ་འབྲེལ་བ་དེ་བྱེད་ཚར་རེའི་རྗེས་ནས་ཡང་ཁོང་ཚོས་ད་གསལ་བསྒྲགས་བྱས་ཡིན་ན་ཡང་ག་ད་ཕྱི་ལོགས་ལ་སྐད་ཆ་བཤད་སྐབས་སུ་རྦད་དེ་སྐད་ཆ་ལོགས་ཀ་ཅིག་བཤད་ཀྱི་འདུག་དཔེར་ན་དེ་སྐད་ཆ་ལོགས་ཀ་བཤད་སྟངས་དེ་ད་དེ་ད་ལྟ་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་བྱས་ཏེ་ཨ་ནི་སྲིད་འཛིན་ཁྲོམ་གྱིས་ད་མཚམས་བཞག་གི་རྒྱུ་མཚན་འདྲ་བོ་དེ་ག་རེ་སྤྲད་རེད་ན། ད་དེའི་སྐབས་སུ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨི་རན་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྦད་དེ་རེ་བ་ཞེ་ཅིག་ཨ་ནི་དེ་གི་དྲག་རྒོལ་དེ་རྦད་དེ་མ་བྱེད་རོགས་བྱེད། ཨ་ནི་དེ་གི་ཚབ་ལ་རྦད་དེ་ཨི་རན་མཉམ་དུ་གང་ལྟར་ཅིག་གྲོས་བསྡུར་བཟོ་བ་བྱས་དེ་འདྲའི་རེ་བ་བརྒྱབ་པའི་དེ་འདྲའི་གསལ་བསྒྲགས་སྲིད་འཛིན་ཁྲོམ་གྱིས་བྱས་སོང་བ། དེ་ནས་སྲིད་འཛིན་ཁྲོམ་གྱིས་དེ་གསལ་བསྒྲགས་བྱས་ཚར་རེའི་རྗེས་ད་ག་རང་ནས་ཨ་ནི་ཨི་རན་ངོས་ནས་ཡང་འགོ་ནས་གསལ་བསྒྲགས་ཁ་ཤས་ད་དེ་རྦད་དེ་རྫུན་མ་རེད་ཟེར། ང་ཚོ་གི་དེ་འདྲའི་གི་རྦད་དེ་རེ་བ་དེར་རྩ་བ་ཉིད་ནས་ཞུས་མེད་ཟེར་དེ་འདྲའི་གསལ་བཤད་བྱས་སོང་། འོ་དེ་འདྲ་སོང་ཙང་ནི་སྲིད་འཛིན་ཁྲོམ་གྱིས་ད་གསལ་བཤད་ག་རེ་བྱས་ལབ་ན། ད་དེའི་སྐབས་སུ་རྒྱ་གང་ལྟར་ཨི་རན་ངོས་ནས་ང་ལ་རྦད་དེ་འབྲེལ་བ་བྱས་རྗེས་གང་ལྟར་ད་རེ་བ་དེ་འདྲ་ཞུས་སོང་། ད་ལྟ་ནས་རེ་བ་ཞུས་ནས་གང་ལྟར་ཁོང་ཚོས་རྗེས་ནས་དེ་འདྲ་ཡང་རྦད་དེ་རེ་བ་ཞུས་མེད་ཟེར་གང་ལྟར་གནས་ཚུལ་རྫུན་མ་དེ་བཤད་ཀྱི་འདུག་སོ། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ནི་ཨི་རན་ནང་ལ་ཡོད་རྒྱུ་ག་ད་ཅིག་ཨི་རན་གྱི་འགོ་ཁྲིད་ཚོ་ཧང་སང་གི་རྫུན་མ་དང་ཧང་སང་རྦད་དེ་གཡོ་སྒྱུ་ཞེ་བོ་ཅིག་རེད་ཤག་ལབ་ནས་དེ་འདྲའི་གང་ལྟར་ཁོ་རང་དཔེ་གསལ་བཤད་ཅིག་བྱས་བྱས། ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་སྲིད་འཛིན་ཁྲོམ་ངོས་ནས་ཡང་བསྐྱར་གང་ལྟར་ད་འགོ་ནས་ཕར་ཨི་རན་ལ་ཉེན་བརྡ་བཏང་། ཉེན་བརྡ་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལས་ད་གོ་སྐབས་མཐའ་མ་ཅིག་སྤྲད་ད་ཟེར། ད་དེའི་སྐབས་སུ་ཁྱེད་ཚོ་གིས་ད་གོ་སྐབས་དེ་ཡག་པོ་བེད་སྤྱོད་བཏང་མ་ཐུབ་པ་ན་ད་དེ་ཕྱིན་རྒྱ་ཞེ་བོ་བྱས་མི་དེ་ཡང་དཔེ་ད་ཉེན་བརྡ་ཞིག་བཏང་ཞིག་ད་ཡིན་དེ་རིང་ཉེན་བརྡ་བཏང་ནང་ད་གི་སྲིད་འཛིན་ཁྲོམ་གྱིས་དེ་འདྲ་བྱེད་ཐུབ་ཀྱི་མེད་ད་ང་ཚོ། རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ད་ལྟ་གནས་ཚུལ་ཡོད་ཤེས་པ་ཁ་ཤས་ལ་ཡ་ཆ་ན་ད་གང་ལྟར་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཉེན་བརྡ་ཞེ་དྲག་ཚོ་བཏང་དེ་ཁོ་ཐེངས་མ་གཅིག་གཉིས་དེར་གས་མ་རོ། ད་ཉེན་བརྡ་མང་པོ་ཞེ་པོ་བཏང་རོ། ད་ཡིན་ན་ཉེན་བརྡ་བཏང་ནང་ད་གི་ལག་ལེན་ལ་ཞེ་དྲག་ཅིག་གས་བསྟར་ཐུབ་མེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གང་ལྟར་ཨི་རན་གྱི་འགོ་ཁྲིད་ཚོ་གིས་ད་སྲིད་འཛིན་ཁྲོམ་གྱི་སྲིད་ཇུས་འདིང་སྟངས་དང་སྲིད་འཛིན་ཁྲོམ་གྱི་ཐབས་ཇུས་དེ་ཚོ་ག་ལ་གང་འཚམ་ཁོང་ཚོ་གིས་མགོ་ཚོས་ཀྱི་ཡོད་ལབ་རེད། ད་དང་པོ་དེ་ལ་ད་སྤྱིར་བཏང་ཐབས་ཇུས་དང་དམག་སྤྱི་མང་པོ་ཡོད་ན་ནི་ད་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱི་ཐབས་ཇུས་ཡིན་ན་མ་གཞི་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་རྒྱ་ཆེ་རུ་མ་འགྲོ་བའི་དེ་གང་ལ་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱིས་ཐབས་ཤེས་མང་པོ་བྱེད་ཀྱི་ཡོད་དེ་ད་ཨི་རན་གྱི་རྒྱ་གསལ་བོ་གསལ་རྐྱང་མགོ་ཚོས་ལབ་རེད། ད་དེ་ག་རེ་ཟེར་ན་དཔེར་ན་ཁ་སང་དུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཉེན་བརྡ་བཏང་སྐབས་སུ་ཉེན་བརྡ་ད་ག་སེ་མ་རོགས་བས་དེ་ཨི་རན་ནང་ལ་ཡོད་རྒྱུ་དམག་སྒར་བཟོ་འདྲ་དང་ལྟེ་གནས་ཚོ་ཙམ་མ་ཡིན་པ་ཨ་ནི་རྦད་དེ་གློག་ཁང་དང་ད་ཟམ་པ་ཚང་མ་རྦད་ཏག་ཏག་བཟོས་སྐད་ཆ་བཤད་རུ་ཨ་ནི་དེ་ དེ་འདྲའི་གང་ལྟར་ཅིག་སྐད་ཆ་བཤད་ནས་གཏོར་སྐྱོན་བཏང་། དེའི་སྐབས་སུ་ཨི་རན་ངོས་ནས་བཙུགས་པའི་དེ་ད་ཨ་རི་ཙམ་མ་ཡིན་པ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨ་རབ་རྒྱལ་ཁབ་སོགས་ནས་ཡོད་ཀྱི་ཁོ་ཚོ་དེ་ནས་ཚང་མ་གཏོར་སྐྱོན་བཏང་སྐད་ཆ་བཤད་འདུག་འོ་དེ་འདྲ་བཏང་དུས་དམག་དེ་ཞེ་པོ་རྒྱག་ཆོག་ཆགས་རེད། འོ་དེ་འདྲའི་གནད་འགག་ལ་ཤེས་བྱ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེན་བརྡ་བཏང་ཙམ་ཞིག་མ་གཏོགས། ག་ད་ལྟ་དེ་དམག་དེ་ཛ་དྲག་རུ་དང་ག་ད་རྒྱ་ཆེ་རུ་བཏང་ཡི་ག་ད་དམིགས་ཡུལ་དེ་ག་ད་མེད་ཡོད་སོང་རེད་དོ། འོ་དེ་འདྲ་སོང་ཙང་ད་ཨི་རན་གྱིས་དེ་ཧ་གོ་ཡོད་སོང་ཙང་ད་ད་ལྟའི་ཆར་སྲིད་འཛིན་ཊམ་དེ་འདྲ་ཉེན་བརྡ་བཏང་ཡོད་ན་ག་ད་ཁོང་ཚོ་ལས་སླ་བོ་ཨ་རི་ལ་ཚུར་མགོ་སྒུར་ཡ་བཟོ་འདྲ་ཡིན་ན་རེད། ག་ད་ཨ་རི་གསར་པ་ན་ད་གི་གྲོས་ཆོད་ཅིག་བཞག་འདུག་བས། གྲོས་ཆོད་བཞག་ཡ་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་མཁན་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཡང་དཔེར་ན་སྲིད་འཛིན་ཊམ་གྱི་དམིགས་ཡུལ་དེ་གང་ལྟར་དམག་དེ་རྒྱ་ཆེ་རུ་བཏང་ཡ་ད་མིན་པ་ནང་ལྟར་གྱི་ཨ་ནི་དཔེར་ན་ཁ་སང་ཚེས་ད་ལྟ་3་ཉིན་ཚོ་ལ་ཨ་ནི་ཨི་རན་སྲིད་འཛིན་གྱི་ད་ལབ་ཡི་འདུག་བས། དེ་ད་ང་ཚོ་ཨི་རན་འགྲོ་ཆ་མཚོན་པ་ན་བས་དམག་འཁྲུག་དེ་རྒྱ་ཆེ་རུ་བཏང་ཡ་ཡིན་ན་ནི་དམག་འཁྲུག་དེ་བས་དེ་གཞི་རྒྱ་ཆེ་རུ་བཏང་ཡ་ཡང་མིན་ན་ཛ་དྲག་རུ་བཏང་ཡ་དེ་འདྲའི་དམིགས་ཡུལ་དེ་འདྲ་རྩ་བ་ཉིད་ནས་མེད་ཟེར། ང་ཚོ་གི་དམིགས་ཡུལ་དང་ཨ་ནི་ང་ཚོ་གི་གང་ལྟར་ཅིག་གང་ལྟར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ད་ཅིག་ཕར་རྒོལ་བྱེད་མཁན་དེ་ད་དེ་གང་ལྟར་ཨི་རན་ལ་ནི་རྒྱལ་ཁབ་དེ་ཁོ་རང་སྲུང་སྐྱོབ་བྱས་ཅིག་མ་གཏོགས་གཞན་མ་བས་དེ་ཅིག་བས་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཁ་ལོ་ད་དམིགས་ཡུལ་གཞན་མ་ལ་གཞིགས་བྱས་དེ་འདྲ་བྱེད་ཀྱི་མེད་ཟེར་ཁོང་ཚོ་ལབ་ཡི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨི་རན་ནང་ལ་ཡོད་རྒྱུ་འགོ་ཁྲིད་དེ་གང་ལྟར་དེ་ཧ་གོ་གི་ཐོག་ནས་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ་རེད་ལ། དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་འདི་འདྲ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཡང་ད་ལྟ་ཚེས་ཁ་སང་ང་ཚོ་4་གི་ཉིན་ཚོ་3་གི་ཉིན་ཚོ་ལ་ཨ་ནི་ད་ལྟ་ཨི་རན་གྱི་དེ་རེད་ད་ང་ཚོ་ག་རེ་ཟེར་དེ། ད་ལྟ་ད་དམག་སྒང་ལ་དེ་རེད་ད་གང་ལྟར་ད་ཕལ་ཆེར་ཨི་རན་གསར་བརྗེའི་དམག་དཔུང་དེ་ཚོ་སྒང་ལ་ད་དམག་དཔོན་ཚོ་རྒྱབ་ལ་དེ་རེད་ལམ་སྟོན་བྱེད་མཁན་ཅིག་ངོས་ནས་ཨ་ནི་ཡང་ཨ་རི་ལ་ཚུད་པའི་དེ་ཉེན་བརྡ་ཞུ་དང་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་ཚང་མ་བཀག་བཞག་རོགས། དཔེར་ན་དེ་གི་ཚོང་ལམ་བཀག་སྟངས་དེ་མིང་ལ་ཨིན་ཇི་སྐད་ནས་ཤོད་ན་naval blockade ལབ་རོགས། ད་རྡོག་རྡོག་གང་ལྟར་ཨི་རན་གྱི་ཚོང་ད་བར་དུ་ཅ་ལག་དབོར་མཁན་གྲུ་གཟིངས་ཨི་རན་ནང་ལོགས་ལ་དབོར་མཁན་ཅ་ལག་དབོར་མཁན་ཡིན་ན་ཡང་མིན་ཕྱི་ལོགས་ཅ་ལག་གང་ལྟར་ཚང་མ་གང་ལྟར་ཨ་རིས་བཀག་རོགས། འོ་དེ་སོང་ད་དེ་གང་ལྟར་ཚོང་ལམ་བཀག་ཡའི་ལས་འགུལ་ད་རུང་མུ་མཐུད་འདྲ་བོ་ཅིག་སྤེལ་བསྡད་ཡོད་ན་དེའི་སྐབས་སུ་རྒྱ་ད་ག་ད་ཕ་གི་ནང་ལ་ལས་འགུལ་སྤེལ་ན་ཡི་ད་ཨ་རིའི་མཚོ་དམག་གི་གྲུ་གཟིངས་ཡིན་ན་རེད་ག་ད་དམག་མི་ལ་རྒྱ་དཀའ་ངལ་འཕྲད་ཀྱི་རེད། ད་དོ་ཤན་ད་ག་ད་དེ་རིང་སང་ཉིན་དུ་མཚམས་མ་བཞག་ད་རུང་རྦད་དེ་ཞེ་པོ་ཞིག་བསྟན་ན་ནི་ག་ད་ད་ཁོང་ཚོ་གི་ཨ་རིའི་གྲུ་གཟིངས་གཏོར་ཡ་བཟོ་འདྲ་ཡིན་ན་རེད་ག་ད་ཨ་རིའི་ག་ད་དམག་མི་ལ་ག་ད་ད་ཅིག་རྨས་སྐྱོན་ད་ག་ད་དེ་འདྲ་ཅིག་ག་ད་བཏང་ཡ་མི་དེ་འདྲ་ཡང་ཉེན་བརྡ་བཟོ་འདྲ་ཞེ་པོ་ཅིག་བཏང་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་རན་གྱི་དེ་རེད་ད་ཆེད་དཔོན་འདས་པོ་ད་ལྟ་ཨ་ཡ་ཏོ་ལ་ཁ་མེ་ནི་གི་རྒྱབ་ལོགས་ལ་དེ་རེད་ད། ལམ་སྟོན་བྱེད་མཁན་མི་དེ་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ད་ང་ཚོ་ག་རེ་ཟེར་ཤག་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་གྲུ་གཟིངས་ཅིག་ལ་གཏོར་སྐྱོན་བཏང་ཡོད་པ། ཨ་ནི་གྲུ་གཟིངས་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་རེད་ད་ཨི་རན་གང་ལྟར་ད་མི་གཅིག་གང་ལྟར་ད་དེ་སྐབས་སུ་གང་ལྟར་རྐྱེན་ལམ་དུ་ཤོར་ཡིན་པ། འོ་དེར་སོང་ད་དེ་གང་ལྟར་གྲུ་གཟིངས་གཏོར་སྐྱོན་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་དུ་བ། ཨི་རན་ངོས་ནས་ཡུཀ་རེན་ལ་ཕར་ཉེན་བརྡ་བཟོ་འདྲ་ཞེ་པོ་བཏང་སོང་། ཉེན་བརྡ་ག་རེ་བཏང་སོང་ལབ་ན། ད་འདི་གང་ལྟར་ཚུར་ཡུཀ་རེན་ཕྱོགས་ནང་དེ་ཨ་ནི་ཁོང་ཚོ་ངོས་ནས་ཕར་ད་དཔེར་ན་ཡུཀ་རེན་རྒྱལ་ས་ཀིབ་བཟོ་འདྲ་ཡིན་ན་རེད་མ་ག་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གང་ལྟར་ལྟེ་གནས་གལ་ཆེ་བོ་སོགས་ལ་ནི་གཏོར་སྐྱོན་བཏང་བའི་དེ་འདྲའི་ཉེན་བརྡ་བཏང་རོགས། ད་ཡིན་ན་ཉེན་བརྡ་བཏང་ནང་ད་དེ་གཏོར་སྐྱོན་མ་བཏང་གི་རྒྱུ་མཚན་ད་དེ་དེ་གི་རྗེས་ནས་ད་ལྟ་ཡུཀ་རེན་ཕྱི་སྲིད་བཀའ་བློན་ངོས་ནས་ནི་ཨི་རན་ཕྱི་སྲིད་བཀའ་བློན་ལ་འབྲེལ་བ་བྱས་རྗེས་ད་དེ་གང་ལྟར་ང་ཚོ་ཡོད་པའི་དེ། ནོར་འཁྲུལ་ཤོར་རྒྱུ་མ་གཏོགས་ཨ་ནི་ང་ཚོ་རྐང་བཙུགས་ནས་བྱས་མེད་པའི་དེ་འདྲའི་གང་ལྟར་གསལ་བཤད་བཟོ་འདྲ་བྱས་པ་བརྟེན་བྱས། མཐའ་མ་གཏོར་སྐྱོན་བཏང་མ། འོ་ད་སོ་ད་དེ་གང་ལྟར་གཏོར་སྐྱོན་མ་བཏང་སོགས་དང་འབྲེལ་བའི་ཐོག་ནས་འདི་ད་ཁ་མེ་ནི་གི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་དེ་ངོས་ནས་ད་གསལ་བཤད་ལབ་ཡོད་མ་ག་ད་རྫིག་པོ་འདྲ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་གང་ལྟར་ཁ་སང་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ལམ་སང་ཨི་རན་ངོས་ནས་རྦད་དེ་ཡུཀ་རེན་ལ་ཕར་ཁས་ལེན་ལོག་པ་དེ་གྲ་སྒྲིག་དང་འཆར་གཞི་ཚང་མ་བཏིང་ཚར་ཡིན་ཟེར། རྦད་དེ་གྲ་སྒྲིག་དང་འཆར་གཞི་བཏིང་སྟངས་དང་རྦད་དེ། ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད་ག་ད་ལྟེ་གནས་གལ་ཆེ་གསུམ་ཁོ་ཚོས་རྦད་དེ་ད་མིག་ནང་ལ་ཟིན་ཚར་ཡིན་ཟེར་ག་ད་གཏོར་སྐྱོན་བཏང་ཡ་ཁོ་ན་རེད་བ། ད་ཡིན་ན་དེ་འདྲ་ཟིན་མེད་མཐའ་མ་དེ་ལ་ཡུཀ་རེན་གྱི་ཚུར་དགོངས་དག་ཞུ་ཡས་དང་དེ་འདྲ་བྱས་ན་ནི་གཏོར་སྐྱོན་དེ་བཏང་མེད་ལབ་ནས་དེ་འདྲ་ཡང་བས་གསལ་བཤད་རོགས་ཅིག་བྱེད་ཆོག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ཡུཀ་རེན་ཙམ་མ་ཡིན་པ་ག་ད་རྒྱལ་ཁབ་སུ་ཅིག་གང་ལྟར་ཨི་རན་ལ་ཚུར་དཀའ་ངལ་སྤྲད་དང་ཅིག་བྱས་ན་གང་ལྟར་ཁོང་ཚོ་གི་ལས་སླ་བོ་བཞག་ག་མིན་པའི་དེ་འདྲ་ཡང་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་ནས་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ག་ཟེར་དེ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་ད་ཅིག་དཀའ་ངལ་སེལ་ཆེད་དུ་གང་ལྟར་ད་གྲོས་གཞི་བཞག་རྒྱུ་གྲོས་གཞི་དེ་གི་དོན་ཚན་གཉིས་པ་དེ་ད་ལག་ལེན་བསྟར་རེ་གསལ་བསྒྲགས་བྱས་རོགས། ད་རྡོག་རྡོག་དེ་གང་ལྟར་ལག་ལེན་ག་འདྲ་བསྟར་རེད་ལབ་ན། ད་དེ་དང་པོ་དེ་ལ་ཧ་མ་སི་ལབ་མཁན་དེ་དྲག་པོ་ནས་ཞི་བ་བཟོ་ཡས་དང་དེ་གི་རྗེས་ནས། ད་སྤྱིར་བཏང་དེའི་སྐབས་སུ་ད་ཁོ་གཉིས་དེ་ཧ་མ་སི་སྔོན་ལ་དྲག་པོ་ནས་ཞི་བ་བཟོ་དང་ཨ་ནི་གྷ་ཟ་ནང་ལ་རྒྱུ་ཨི་ཟི་རལ་དམག་མི་སྔོན་ལ་ཕྱིར་འཐེན་བྱེད་མི་དེ་འདྲ་གསལ་པོ་གང་ཡང་ཡོད་མ་རེད། ད་ཡིན་ན་གང་ལྟར་ཧ་མ་སི་དྲག་པོ་ནས་ཞི་བ་བཟོ་ཡས་དེ་དང་ཨ་ནི་ཨི་ཟི་རལ་དམག་མི་ཕྱིར་འཐེན་བྱས་དེ་འདྲའི་གང་ལྟར་བས་འགྲོ་སྟངས་འདྲ་རེད་བ། ཨ་ནི་དེ་གི་འགྲོ་སྟངས་དེ་ལ་ཡིན་ན་ཁ་སང་ཐོག་ཨི་ཟི་རལ་གྱི་བརྒྱུད་ནས་ཁས་ལེན་བྱེད་མི་འདུག་དེ་གང་ལྟར་ཏག་ཏག་བརྒྱུད་ནས་བསྡད་ཀྱི་མི་འདུག་ཟེར། ད་དང་པོ་དེ་ལ་ཧ་མ་སི་རྦད་དེ་དྲག་པོ་ནས་ཞི་བ་མ་བཟོ་བར་དུ་ང་ཚོ་ཕྱིར་འཐེན་བྱས་ཏེ་ཉེན་ཁ་ཤོར་རེད། གལ་སྲིད་ཁོ་ཚོ་དྲག་པོ་ནས་ཞི་བ་མ་བཟོ་སྔོན་ལ་ང་ཚོ་ཕྱིར་འཐེན་བྱས་ན་རྒྱ་ཁོ་ཚོ་དྲག་པོ་ནས་ཞི་བ་བཟོ་ཡའི་ཚབ་ལ་ཁོ་ཚོ་ད་རུང་དེ་ལས་ཞེད་སྣང་ཚ་ཆགས་ཡས་མེད་དེ་འདྲའི་སྐད་ཆ་དེ་བཤད་འདུག་ད་དེ་བཤད་པ་ནང་ལྟར་གྱི་ཁ་སང་ཚེས་3་ཉིན་ཚོ་ལ་ནི་ ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ངོས་ནས་གསལ་པོ་གསལ་རྐྱང་ཟེར་དོན་གསལ་པོ་ག་རེ་ཟེར་ཤག་ལབ་ན། ད་འདི་ད་ལྟ་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་ད་ཅིག་ཨི་ཟི་རལ་དང་ཧ་མ་སི་བར་ལ་དཀའ་ངལ་སེལ་སྟངས་ཀྱི་ཐབས་ལམ་དེ་ངེད་ལ་ནི་ནེ་ཐན་ཡ་ཧུ་ཁོ་རང་དེ་ལ་གང་ལྟར་ད་རྒྱབ་སྐྱོར་མེད་གང་ལྟར་ད་ཡི་གང་ལ་ནེ་ཐན་ཡ་ཧུ་གང་ལྟར་མི་ཊིང་བྱེད་ཐུབ་ས་མ་རེད། ད་དེ་ཡང་སྤྱིར་བཏང་ད་སྲིད་འཛིན་ཁྲོམ་དང་ནེ་ཐན་ཡ་ཧུ་གཉིས་ཧང་སང་འཆམ་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྲིད་འཛིན་ཁྲོམ་དེ་དུས་གང་ལྟར་རྒན་པ་རེད། ཡང་མ་སྟོབས་ཆེ་དང་ནེ་ཐན་ཡ་ཧུ་གང་ལྟར་ཆུང་བ་སོང་ད་པས་ནེ་ཐན་ཡ་ཧུ་ཞེ་པོ་ཅིག་སྲིད་འཛིན་ཁྲོམ་ལབ་ཐུབ་ཡ་ཁོ་རང་ཡ་མ་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཨི་ཟི་རལ་ལ་ཨ་རི་གི་རྒྱབ་སྐྱོར་དེ་ཞེ་པོ་དགོས་ཡོད་རེད། འོ་དེ་འདྲ་སོང་ད་སྤྱིར་བཏང་དེ་འདྲ་གི་གནས་སྟངས་ཅིག་ཡོད་པ་ཡིན་ན་གང་དེ་ཚོ་གང་ལ་གང་ལྟར་ནེ་ཐན་ཡ་ཧུ་གསལ་པོ་གསལ་རྐྱང་བཟོ་ཡོད་དོ། ང་དང་འཆམ་མཐུན་གྱི་མི་འདུག་ལབ་འདི་གང་ལྟར་བས་ཁོ་རང་གསལ་པོ་བཟོས། ཨ་ནི་ཁོ་རང་གསལ་པོ་བཟོས་ཙམ་མ་ཡིན་པ་ད་དེའི་སྔོན་ནས་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཅིག་གཞུང་གི་གང་ལྟར་འགོ་ཁྲིད་མང་པོ་ངོས་ནས་ད་ཁྲོམ་གཞུང་ལ་འབྲེལ་བ་བྱེད་བྱ་དེ་ཚོ་གང་ལ་གང་ལྟར་འགྱུར་བ་བཟོ་བཏང་རེ་བ་རྒྱག་པ་ལ་བརྟེན་བྱས་ད་དེ་འགྱུར་བ་བཏང་ས་དོ། འགྱུར་བ་དེ་ག་བཏང་ཤག་ལབ་ན་ད་འདི་ད་ལྟ་སྲིད་འཛིན་ཁྲོམ་གྱིས་བཙུགས་བཞག་རྒྱུ་གི་ད་ལྟ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་ཡིན་ན་རེད། གང་ལྟར་གྷ་ཛ་གི་གང་ལྟར་དཀའ་ངལ་སེལ་ཡ་ཆེད་དུ་ད་ལྟ་Board of Peace ལབ་མཁན་ཞིག་ཡོད་པ། འོ་ད་དེའི་ཚོགས་པ་འགན་འཁུར་མཁན་གྱི་ཚོགས་གཙོ་ངོས་ནས་གསལ་བསྒྲགས་ཤིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཧ་མ་སི་དེ་དྲག་པོ་ནས་ཞི་བ་བཟོ་སྟངས་དང་ཨ་ནི་ཨི་ཟི་རལ་དམག་མི་གྷ་ཛ་ནས་ཕྱིར་འཐེན་བྱས་ཏེ་ད་སྔ་ཕྱི་དེ་ག་རེ་ཟེར་ན་དང་པོ་ཧ་མ་སི་དེ་རྦད་དེ་དྲག་པོ་ནས་ཞི་བ་བཟོ་དགོས་ཡོད། ཨ་ནི་དེའི་རྗེས་ནས་གཞི་ནས་ཨི་ཟི་རལ་གྱི་དམག་མི་གྷ་ཛ་ནས་ཕྱིར་འཐེན་བྱེད་ཀྱི་རེད་ད་ལབ་ནས་དེ་འདྲའི་གསལ་པོ་ཅིག་ཟེར་ཞོར་ད་དེ་ཤུལ་ལ་ཡང་དེའི་གང་ལྟར་ད་དཀའ་ངལ་སེལ་སྟངས་ཀྱི་ཐབས་ལམ་ལ་འགྱུར་བ་ཅིག་འགྲོ་བའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཡང་ཁ་སང་ཟླ་ཚེས་3་ཉིན་ཚོ་ལ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ད་ཅིག་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་ནས་བཟུང་བྱས་ནི་ད་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་ཨ་རིའི་དཔལ་འབྱོར་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཡི་དེ་འདྲའི་གནས་སྟངས་འདྲ་བོ་རེད་བ། དེ་ནས་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ཡང་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་གྱི་ད་ང་ཚོ་ཀམ་པ་ནི་ལ་ཡོང་ག་ད་སྣུམ་གྱི་དེར་ཚོང་གཉེར་ཁང་ཆེ་བོ་དེར་འདུག་ད་དེ་གི་ཚོང་གཉེར་ཁང་ཚོ་ངོས་ནས་པེ་ཤ་ཚད་ལས་བརྒལ་བ་ཁོང་ཚོ་གི་ད་བསགས་ཡོད་རེད། ད་ལན་རྦད་དེ་དམག་འཁྲུག་ནང་ལ་ད་དེ་ག་རེ་ཟེར་ན། ད་ལན་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་འགག་བྱས་ཨ་ནི་ད་རྒྱལ་སྤྱིའི་སྣུམ་ཡོང་ས་གི་ལམ་པ་ཡིན་ནའི་མ་ཅིག་འགག་རེད་བ། ཨ་ནི་དེ་སྐབས་སུ་ད་དེ་སྣུམ་དབོར་ཐུབ་ཀྱི་མེད་ན་ག་ད་སྣུམ་རྒྱལ་ཁབ་གཞན་པ་ཚོ་སྣུམ་ཉོ་ག་འགྲོ་རེད། འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་གནས་སྟངས་ཤིག་བྱས་ཨ་ནི་ཨ་རི་དེ་ཡང་འཛམ་གླིང་ནང་སྣུམ་དེ་ཉོ་དང་པོ་དེ་ཨ་རི་ཆགས། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གང་ལྟར་ད་དེར་སྣུམ་བཙོང་བྱས་ཁོང་ཚོ་གི་སྣུམ་རྦད་དེ་བཙོང་བྱས་པེ་ཤ་ཧང་སང་མོ་བསགས་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ཁོང་ཚོ་གི་དེ་པེ་ཤ་བསགས་པ་ནང་བསགས་པ་ནང་ད་གི་ད་ཡང་གེ་སི་ཡ་རོ་ད་ང་ཚོ་རྫས་ལ་ང་ཚོ་ཁ་ལག་བཟོ་ཡ་རོ་ད་དེ་ཚོ་གོང་དུ་མ་ཡང་བཅག་གི་ཡོད། དེ་འདྲའི་གང་ལྟར་བས་ད་ཁ་ལོ་ང་ཚོ་གནོན་ཤུགས་ཀྱི་བཟོ་འདྲ་མིན་དེ་འདྲའི་གང་ལྟར་བསམ་ཚུལ་རོ་དེ་འདྲ་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་ཕྱིར། དེ་བཞིན་ད་དེ་ནི་ཐོག་ཏུ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ད་ཨ་རི་ངོས་ནས་ནི་ཨི་རན་གྱི་ཚོང་ལམ་དེ་ད་བཀག་ཡ་འགོ་ཚུགས། ད་དེ་འགོ་ཚུགས་པ་ནས་བཟུང་བྱས་ད་དེ་རིང་བར་དུ་ད་ཨ་རི་ངོས་ནས་ནི་ད་ཨི་རན་གྱི་དེ་རེད་ད་གང་ལྟར་ཕྱི་ནང་གཉིས་ཆ་ལ་ཅ་ལག་དབོར་མཁན་དེ་རེད་གྲུ་གཟིངས་44་ཙམ་ཨ་ནི་ད་ད་ལྟ་བར་དུ་ཨ་རི་མཚོ་དམག་ངོས་ནས་བཀག་ཡོད་དེ་འདྲ་ཡང་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆར་ད་ཨ་རི་དང་ཨི་རན་ཨི་ཟི་རལ་རེད། ཨ་ནི་ད་སྤྱིར་བཏང་ཧུ་ཐི་དང་དེ་འདྲ་ག་རེ་ཟེར་སའུ་ཏི་ཨ་ར་བི་ཡ་དེང་དུ་དཀའ་ངལ་འཕྲད་ཀྱི་ཟིན་ད་གང་ལྟར་དཀའ་ངལ་ཤུགས་ཆེ་ད་ལྟའི་ཆར་དེ་དཀའ་ངལ་དེ་མ་འཇམ་པའི་བཟོ་འདྲ་རེད། དེ་ནས་གང་ལྟར་འཇམ་པའི་བཟོ་འདྲ་ཡིན་པ་ཡིན་ན་གང་ལྟར་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་དེ་གཅིག་རེད། ཨ་ནི་ཕར་ཕྱོགས་དེ་ལ་ད་དེ་མཚོ་དམར་པོ་ནང་ལ་ད་ང་ཚོ་དེ་ཡོད་ག་ཟེར་དེ་ཧུ་ཐི་འགྲམ་ཚོ་ལ་ད་བ་བ་མན་དེ་ལ་ཡོད། ད་དེའི་གང་ལྟར་མཚོ་ལམ་དེ་ད་དུང་ཡང་གང་ལྟར་ད་དཀའ་ངལ་ཞིག་དང་གང་ལྟར་ཉེན་ཁ་ཞིག་གང་ལ་ཡོད་པའི་དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་བཟོ་ས་ཨ་ནི་ཚང་མ་ཅིག་གཟིགས་རོགས་གྱིས་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།